ད་དེ་འདྲའི་ཅིག་ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་བསྡད་མཁན། ཐུགས་རྗེ་ཆེན་པོའི་གོང་བུར་གྱུར་བསྡད་མཁན་ཅིག་གིས་ད་དུས་དང་རྣམ་པ་ཐམས་ཅད་དུ་གཞན་དོན་འབའ་ཞིག་མཛད་ཡ་ཅིག་ད་ཁོ་ཆོས་ཉིད་རེད་བ། དཔེར་ན་ང་རང་ཚོའི་མི། ང་རང་ཚོ་རང་ཚོ་རང་མཉམ་གྱི་མིའི་ནང་ཆ་བཞག་ནས་མི་དངོས་གནས་དྲང་གནས་ཀྱི་དཔེ་སེམས་པ་བཟང་པོ་གཅེས་སེམས་བྱེད་མཁན་གྱི་མི་ཅིག་ཡིན་ན་ཁོ་ག་དུས་ཡིན་ནའི་རྨི་ལམ་ཚུན་ཆད་ལ་ཡ་ཅིག་གཞན་ལ་ཕན་པ་སྒྲུབ་ཡག་ཅིག་གི་ཁོ་བསམ་བློ་འཁོར་བསྡད་ཡག་ཅིག་ཡོང་གི་རེད་བ། དངོས་གནས་ཅིག་ད་གཅེས་སེམས་ཡོད་བསྡད་པ་གཞན་ཕན་གྱི་བློ་ཡོད་བསྡད་མཁན་མི་གཅིག་ལ་སུས་ཅིག་རེ་བ་ཞིག་བརྒྱབ་པ་ཡིན་ནའི་ལམ་སང་དེ་རོགས་བྱེད་ཡག་ཅིག་ག་དུས་ཡིན་ནའི་ཁོ་ཡོང་གི་རེད་བ། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་བསྐལ་པ་ནས་བསྐལ་པའི་བར་ལ་ཡ། གཞན་ལ་མཐའ་གཅིག་ཏུ་བརྩེ་བའི་བློ་དེ་ལ་ཨེ་ནི། ག་ཟེར་དགོས་རེད། བོད་ཀྱི་ཤེས་རབ་ཀྱི་གྲོགས་དང་བཅས་པའི་སྒོ་ནས་གོམས་བསྡད་མཁན་གཅིག་ལ་ཨེ་ནི་གོམས་པ་མཐར་སོན་པའི་གནས་སྐབས་ལ་ད་གཞན་དོན་སྒྲུབ་ཡག་ལ་ཞེ་ས་མ་ཞུ་ན་བས་ཅིག་ད་རང་དབང་མེད་པར་ཅིག་ད་ག་དུས་ཡིན་ནའི་ད་གཞན་དོན་སྒྲུབ་ཡག་ཅིག་ད་ཁོ་ཡོང་ཡག་ཅིག་ང་ཚོ་མི་ཚེ་གཅིག་ནང་བལྟས་པ་ཡིན་ནའི་གང་འཚམ་ཅིག་བཤད་ཐུབ་ཡག་ཚོད་དཔག་བྱེད་ཐུབ་ཡག་ཅིག་འདུག་ག།